ལེ་ཚན་སྔོན་མའི་ནང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་ང་ཚོ་ལ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་གི་འཐབ་ཇུས་དང་གཞི་གཅིག་ཏུ་འབྲེལ་བའི་ཇ་རྟ་གནའ་ལམ་ནི་གནའ་བོའི་ཀྲུང་ཧྭ་མི་རིགས་ཀྱི་ཇ་དང་རྟ། དེ་བཞིན་དུ་གུར་གུམ་དང་ཤ་ར་གླ་རྩི། རིན་ཆེན་གསེར་དང་གཟི་སོགས་ཉོ་ཚོང་བྱེད་སའི་ལམ་བུ་ཞིག་ཡིན་པ་མ་ཚད། མི་རིགས་ཕན་ཚུན་རིག་གནས་སྤེལ་རེས་དང་བསམ་བློ་བརྗེ་རེས། འདྲ་མཉམ་གོང་འཕེལ་གྱི་མཐུན་ལམ་གསེར་གྱི་ཟམ་པ་ཡིན་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་གནའ་བོའི་ཇ་རྟ་ཚོང་ལམ་གྱི་ལམ་ཐིག་གཙོ་བོ་གཉིས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་གནའ་ལམ་གནའ་གྲོང་གི་མུ་འབྲེལ་འཆད་ཁྲིད་ལས་ཇ་རྟ་ཚོང་ལམ་གྱི་ལམ་ཐིག་གཙོ་བོ་གཉིས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། ཇ་རྟ་ཚོང་ལམ་དེ་ཟེར་ཡ་དེ་ཇ་རྟ་ཙམ་གྱི་རྣམ་པ་ཙམ་མ་ཡིན་པ། ཨ་ནི་ཁོ་རང་ཚོང་ལམ་གྱི་རྣམ་པ་ཐོག་ནས་དཔེ་གལ་ཆེན་པོ་ཡིན་པ། དེ་ལ་ཆི་རེད་ཟེར་ན་ཁོ་ཕྱོགས་ཡོངས་ཀྱི་ནས་འབྲེལ་བ་གཏིང་ཟབ་པོ་ཡོད་པའི་དབང་གིས་ཁོ་ཚོང་ལམ་དེ་གལ་ཆེན་པོ་ཞིག་རེད། ད་ཡིན་ན་ཡང་ང་ཚོའི་ལོ་རྒྱུས་ཀྱི་འདྲ་ཅིག་གི་ཡིག་ཚགས་དེ་འདྲ་དེ་ཅིག་དེ་འདྲའི་རྣམ་པ་མང་པོ་གི་ཐོག་ལ་ང་ཚོས་ཕར་ཅིག་རིམ་པ་དེ་རིམ་པ་མང་པོ་ཅིག་ཕར་སློབ་སྦྱོང་བྱེད་པའི་སྐབས་སུ་ལ། ད་ཇ་རྟ་ཚོང་ལམ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། ད་ང་ཚོས་ད་ངོས་འཛིན་ཕལ་པ་ཙམ་བྱས་ན། སྤྱིར་བཏང་ཇ་རྟ་ཚོང་ལམ་གྱི་རྣམ་པ་ཟེར་ཡ་དེ་ལ་ཁོ་རིགས་མང་པོ་རེད། ཁོ་ལམ་ཁ་ཡིན་ན་ང་ཚོ་མང་པོ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་དེ། ཡིན་ན་ཚོང་ལམ་གྱི་གཙོ་བོ་གཙོ་ལམ་བྱེད་ཡ་གི་ལམ་ཁ་དེ་ཡིན་ན། དེ་སྔ་ང་ཚོས་ཤེས་བསྡད་པ་ཅིག་གི་ད་དེང་སང་ཡིན་ན་ཅིག་རྒྱ་བོད་ཚང་མ་གི་ཅིག་མཁས་པ་མང་པོ་གིས་ཨ་ནི་ཅིག་གཏན་ལ་ཕབ་བྱས་ནས། འོ་འདི་དེའི་སྐབས་སུ་གི་ཇ་རྟ་ཚོང་ལམ་གྱི་ལམ་ཁ་དེ་འདི་རེད་འདུག་ཟེར། དེ་ལམ་ཁ་དེ་གི་གཙོ་བོ་ཁུངས་གཏད་ས་དེ་ཇ་ལམ་རྙིང་པ་ལ་གཏུག་གི་ཡོད་རེད་དེ། རྗེས་མ་ཡང་ཇ་རྟ་གི་རྣམ་པ། ཇ་དང་རྟ་ཚོང་རྒྱག་ཡ་གི་རྣམ་པ་གཙོ་བོ་གཞི་བཞག་བྱས་པའི་གི་ནི་ཚོང་ལམ་དེ་ད་བར་དུ་ང་ཚོ་ལ་ཤུགས་རྐྱེན་ཐེབས་པའི་ལམ་ཁ་དེ་གཏན་ལ་ཕབ་ལུགས་འདི་འདྲ་ཅིག་རེད་འདུག་ཟེར་ནས་གསལ་བསྡད་པ་དེ་ག་འདྲ་རེད་ཟེར་ན། ད་དེ་ལམ་ཁ་དེ་ཕལ་ཆེར་ན་ཅིག་ཡིན་ན་ལམ་ཁ་གཙོ་བོ་ནི་ཅིག་གཉིས་ཡོད་རེད། ད་ཁ་ཤས་ཀྱིས་ཟེར་ན་ཡང་ལམ་ཁ་གསུམ་ཡོད་རེད། ད་དེ་ལས་འཕྲོས་པའི་སྤྱིར་བཏང་གི་བཤད་སྲོལ་དེ་འདྲ་མང་པོ་ཅིག་རེད་ཟེར་ན། ལམ་ཁ་དེ་དཔེ་མང་པོ་ཡོད་ཆོག་པ་ཅིག་རེད། ཡིན་ན་གཙོ་ལམ་བྱས་པའི་གི་ལམ་ཁ་དེ་ང་ཚོས་ནི་ངོས་འཛིན་ཐུབ་པ་དེ་གལ་ཆེན་པོ་རེད་ཡོད། ད་དེ་གི་ནང་ལ་ཇ་རྟ་ཚོང་ལམ་ཟེར་ཡ་དེ་གི་ལམ་ཁ་དེ་གཙོ་ལམ། ང་ཚོ་ནི་གཙོ་བོ་གི་གཙོ་ལམ་བྱེད་ཡ་གི་ལམ་ཁ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ད་ང་ཚོ་ནི་དང་པོ་ནས་མར་གཙོ་ལམ་གཏན་འབེབས་བྱེད་ཡ་དེ་ཅི་རེད་ཟེར་ན། ད་ཇ་ཡོང་ས་གི་ཇ་གི་ཐོན་ཁུངས་ཡོང་ས། ད་ད་ལྟ་ང་ཚོ་ནི་མང་ཆེ་བ་དེ་གཡག་རྔ་གཙོ་བོ་བྱས་པའི་དེའི་རྒྱ་རྒྱུད་གི་རྫོང་ཁག་མང་པོ་གཅིག་གི་ནང་ལ་ནི་ཇ་འདེབས་ཀྱི་ཡོད་རེད། ཇ་དེ་དཔེ་མང་པོ་འདེབས་ཀྱི་ཡོད་རེད། དེ་ནས་ཇ་དེ་ཚོ་འདི་དེ་ཚོ་གི་འཚོ་བ་དེ་ཚང་མ་དེ་ཇ་དེ་ལ་བརྟེན་ནས་ཁོ་ལོ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ལ་ཇ་ལ་བརྟེན་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་དེ་འདྲའི་གི་ཇ་དེ་ང་ཚོ་ནི་ཇ་ལམ་བརྒྱུད་བྱས་ནས། ཇ་ལམ་གི་བརྒྱུད་དེ་ནས་མདོ་དེ་ཚོ་བརྒྱུད་བྱས་ནས། དེ་ནས་ཡར་དེ་ནས་ལྷ་ལྡན་དུ་དྲངས། ལྷ་ལྡན་དུ་ཕར་ནས་ལུང་པ་སོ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 ་དྲངས་ཡ། དེ་ལས་ཁ་ཐག་རིང་བའི་གི་ལུང་པ་དེ་ལ་འགྲོ་ཡག་གི་ལམ་ཁ་ཅིག་ཡོད་རེད་བ། ད་དེ་ལམ་ཁ་དེ་ཡིན་ཙང་ན་ང་ཚོ་གཙོ་བོ་ལྷ་ལྡན་དང་དར་རྩེ་མདོ་གི་བར་གི་ལམ་ཁ་དེ་ལ་ང་ཚོ་ན་རྟ་བརྒྱ་ཚོང་ལམ་གི་ལམ་ཁ་གཙོ་བོ་ཅིག་ངོས་འཛིན་བྱེད་དགོས་རེད། ད་དེ་ལམ་དེ། ད་དེ་ལམ་དེ་གི་ནང་ལ་ང་ཚོ་ཚོང་རྒྱག་མཁན་དེ་ཚོང་པ་དེ་ཚོ་གི་ད་དེ་ལོ་རྒྱུས་གི་རྒྱབ་ལྗོངས་ནང་ང་ཚོ་ཞིབ་འཇུག་བྱེད་པའི་སྐབས་སུ་ལ། དེ་ལམ་ཁ་དེ་ལམ་ཁ་གཙོ་བོ་བྱས་པ་དེ་ལ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། དེ་རྒྱུ་མཚན་ཆེན་པོ་ཅི་ཡོད་རེད་ཟེར་ན། དེ་འདྲའི་གི་དར་རྩེ་མདོ་དང་ལྷ་ལྡན་གཉིས་ཀྱི་བར་ལ་གི་ལམ་ཁ་དེ་གི་ནང་ལ་མདོ་ཆེན་པོ་གཉིས་འགྲོ་གི་རེད། དཔེ་མདོ་ཆེན་པོ་གཉིས། མདོ་ཆེན་པོ་ཟེར་ན་ཅི་རེད་ཟེར་ན། ཚོང་རྒྱག་ས་གི་འདུས་མདོ་ཟེར་གོ་ར། ཚོང་རྒྱག་ས་གི་མདོ་ཆེན་པོ་གཉིས། མདོ་ཆེན་པོ་དེ་གི་ནང་ལ་ད་ང་ཚོའི་ནང་ཚོང་པ་ཟེར་ཡ་དེ་ལ། ཚོང་པ་འགྲོ་བསྡད་མཁན་ཞིག་དང་ཚོང་པ་གཏན་གཏན་བསྡད་བསྡད་མཁན་ཞིག་གི་རྣམ་པ་གཉིས་ཡོད་རེད་བ། ད་དེ་ཚོང་པ་དེ་ལ་ཚོང་པ་ཁ་ཤས་ཀྱིས་ང་ཡིན་ན་ཅིག་ཚོང་རྒྱག་ནས་ས་ཕྱོགས་མང་པོ་སྐོར་ར་རྒྱག་བྱས་ནས། ང་ཚོ་སྔོན་མ་ལ་ཟེར་སྲོལ་ཡོད་ར། ནི་ཕྱོགས་ཅིག་སྟོད་རྒྱ་གར་སྨད་རྒྱ་ནག་ལ་སོགས་པ་བསྐོར་ནས། ཧོར་སོག་པོ་ལ་སོགས་པ་བསྐོར་ནས་ཚོང་རྒྱག་ནས་འགྲོ་མཁན་ཡིན་ཟེར་བསྡད་མཁན་གྱི་དེ་འདྲ་འགྲོ་མཁན་ཅིག་ཚོང་རྒྱག་ནས་འགྲོ་བསྡད་མཁན་ཅིག་ཡོད་རེད། ད་དེ་ལ་དེ་ག་ན་ཡིན་ན་རྒྱུ་བའི་ཚོང་པ་ཟེར་ཡ་ཅིག་ད་ཡིན་ན་ཁ་ཤས་ཅིག་ལ་ཆི་ཟེར་ན་གཏན་དུ་སྡོད་པའི་ཚོང་པ་ཟེར་ཡ་དེ་ཆི་ཟེར་ན་ལུང་པ་གཅིག་གི་ནང་ལ་གཏན་སྡོད་བྱས་ནས་ཚོང་རྒྱག་བསྡད་མཁན་དེ་འདྲ་ཞིག་ཡོད་རེད། ཁོ་ས་ཆ་མང་པོ་འགྲོ་གི་མ་རེད། ཁོ་རང་གི་ད་ཅིག་གཙོ་བོ་དེ་གནས་གཞི་གཙོ་བོ་བྱས་ནས་ནི་ཅིག་ཚོང་གི་ལམ་ཁ་གཏོད་ཡ་དང་ཚོང་ལ་འབྲེལ་བ་གཏོད་ཡ་དང་ཚོང་པ་ཕེབས་བསུ་བྱེད་ཡ་ལ་སོགས་པ་ད་དེ་འདྲའི་གི་རྣམ་པ་གི་ཐོག་ནས་ཚོང་རྒྱག་ཡ་བྱེད་པ་གཏན་དུ་བསྡད་བསྡད་མཁན་ཚོང་པ་ཅིག་རྣམ་པ་གཉིས་ཡོད་རེད། ད་དེ་འདྲའི་གི་ནང་ལ་ཡང་ང་ཚོའི་ནང་མདོ་དེ་ཚོ་གི་ནང་ལ། འདུས་མདོ་དེ་ཚོ་གི་ནང་ལ། བོད་ཀྱི་ཚོང་གི་འདུས་མདོ་དེ་ཚོ་ལ་ང་ཚོའི་ནང་ཡང་རྣམ་པ་གཉིས་ཡོད་རེད། ཁ་ཤས་ཆི་རེད་ཟེར་ན་ཚོང་གི་མདོ་དེ་ཚོ་གི་ནང་ལ་གཏན་དུ་ནམ་ཡང་ཁོ་རང་ཚོང་གི་འདུས་མདོ་ཡིན་པ་ཅིག་དང་། ཡང་སྐབས་རེ་ཡང་འདུས་མདོ་ཅིག་ཚོགས་པ་ཡོད་པ་གི་དེ་ནས་ཚོགས་འདུ་དེ་འདྲ་ཡོད་པ་ཅིག་རེད། ཡང་ང་ཚོ་ནི་དཔེར་ན་སྐབས་སྐབས་སུ་ཡིན་ན་ཚོགས་འདུ་ཆེན་པོ་དེ་འདྲ་ཡིན་ན་ཁོ་ལོ་རེ་རེ་ལ་ཐེངས་མ་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ཁོ་དེའི་སྐབས་སུ་ཡིན་ན་ད་མི་རིགས་མང་པོ་ཅིག་དང་ལུང་པ་མང་པོ་ཅིག་མི་ཐམས་ཅད་ང་ཚོ་གཏན་འཁེལ་བའི་ལུང་པ་ས་ཕྱོགས་ཅིག་ལ་འཛོམས་བྱས་ནས། དེ་ནས་ཟླ་བ་རེ་རེ་ཙམ་ལ་ཕན་ཚུན་ཚོང་རྒྱག་ཅིག་དེ་ནས་ཟླ་བ་དེ་ཚོའི་རྗེས་ལ་ནི་ཅིག་ཚང་མ་འཐོར་འགྲོ་མཁན་དེ་འདྲ་ནི་ཅིག་ཡོད་རེད། ད་ཡིན་ན་ང་ཚོ་ཡིན་ན་འདིའི་ཇ་རྟ་ཚོང་ལམ་གཙོ་གཅིག་གི་ཇ་རྟ་ཚོང་ལམ་གི་ནང་ལ་དེ་ནས་གཏན་དུ་ཡིན་པ། དེ་ལས་ཅིག་ང་ཚོ་ཚོང་པ་མང་པོ་ཅིག་ནམ་ཡང་རྟག་ཏུ་དེ་གི་མདོ་འདུས་ནང་བརྒྱུད་དེ་ཡོད་པ་གི་མདོ་ཆེན་པོ་གཉིས་ཡོད་རེད། གཅིག་ཅི་རེད་ཟེར་ན་དར་རྩེ་མདོ་དང་གཉིས་དེ་ཆབ་མདོ་རེད། དེ་མདོ་གཉིས་ཀ་དེ་ ང་ཚོས་ན་གཅིག་ཚོང་གི་ཉམས་ལེན་བྱེད་དེ་ངེས་ཀྱི་ད་ཚོང་པ་དེ་ཚོ་གི་གཙོ་བོ་དེ་འདྲའི་གི་མདོ་གཉིས་དེ་བརྒྱུད་བྱས་ནས་ད་ན་ལྷ་ལྡན་ལ་ཡར་ད་ང་ཚོས་ན་ཚོང་དེ་ཚོ་འགྲོ་ས་གི་ལམ་ཁ་རེད་བ། ད་ལམ་ཁ་གི་ས་ཚུགས་གཙོ་བོ་གི་ང་ཚོས་ན་ཅིག་ཇ་རྟ་ཚོང་ལམ་ཁོ་རང་གི་བོད་ལ་གཙོ་བོ་གི་གཏན་འབེབས་བྱས་བཞག་གི་ཡིན་ན། ད་ང་ཚོས་ན་ཅིག་གི་དམིགས་ཡུལ་འགྲོ་ས་དེ་ལྷ་ལྡན་གི་ཕྱོགས་ལ་རེད། ལྷ་ལྡན་དེ་དམིགས་ཡུལ་འཛིན། དེ་ནས་ཡར་ཅིག་ང་ཚོ་ཚོང་པ་ཅ་ལག་ཚུར་ཡོང་ས་གི་ལམ་ཁ་ཇ་ན་ཅིག་ཡིན་ན་ཁོང་གཏུག་ས་དེ་དར་རྩེ་མདོ་ལ་གཏུག་བྱས་ནས། དེ་ནས་དེ་གཉིས་བར་གི་ལམ་ཁ་དེ་ཞིག་ཡོད་དགོས་རེད་བ། ད་དེ་ཡིན་ཙང་ན་དེ་གཉིས་བར་ལ་ཚོང་པ་དེ་ཚོ་གི་འདུས་མདོ་ཆེན་པོ་གཉིས་འགྲོ་དགོས་པ་ཡིན་ཙང་ན་ལ། དེ་ཡིན་པའི་རྒྱུ་མཚན་གཅིག་གིས་ད་ཚོང་དེ་ཚོ་དཔེ་རྒྱས་པོ། ང་ཚོ་ཡིན་ན་ཚོང་ཧ་ལས་པ་ཚོང་ཆེན་པོ་ཡ་མཚན་སྐྱེ་དགོས་ཡ་གི་ཚོང་ཆེན་པོ་རྒྱག་རྒྱུ་ཡོད་རེད། ད་དེ་ཡིན་ཙང་ན་ཆི་རེད་ཟེར་ན་ཁོ་རང་ལ་མདོ་གི་གོ་སྐབས་སྤྲད་དགོས་རེད། མདོ་ཟེར་ཡ་དེ་ཚོང་རྒྱག་ཡ་གི་འདུས་མདོ་ཆེན་པོ་གཉིས། གཏན་སྡོད་ཀྱི་དེ་ནས་འདུས་མདོ་ཆེན་པོ་གཉིས་ཀྱི་སྐོར་ལ་རྒྱབ་ལྗོངས་ཡོད་པའི་རྒྱུ་མཚན་གཅིག་གིས་ང་ཚོས་ན་དེ་ལམ་ཁ་དེ་གཙོ་རྟེན་དུ་བྱས་པ་ཅིག་རེད། ལམ་ཁ་གཙོ་རྟེན་དུ་བྱས་པ་དེ་ཡིན་ཙང་ན་ལམ་ཁ་དེ་གི་ནང་ལ་ད་ང་ཚོས་ན་ཅིག་ཚོང་འདྲ་མིན་སྣ་ཚོགས་ལམ་ཁ་དེ་བརྒྱུད་བྱས་ནས། ད་དེའི་བར་དུ་ལ་ཡང་འདུས་ཆེན་གྱི་སྲིད་དུ་ལ་འདུས་ཆུང་མང་པོ་ཡོད་རེད། ད་ཡང་ང་ཚོས་ན་དུས་རྒྱུན་གྱི་འདུས་བསྡད་ས་གི་ལམ་ཁ་དཔེ་ཆུང་ཆུང་། དཔེར་ན་ང་ཚོ་ཡིན་ན་ད་དར་རྩེ་མདོ་ནས་ཡར་འགྲོ་མཁན་གྱི་ལྷོ་བྱང་གཉིས་ཀྱི་ལམ་ཁ་ཡར་བརྒྱུད་སོང་ན། དཔེར་ན་ད་ལི་ཐང་ལྟ་བུ་ཡིན་ན་ད་ཡང་ཚོང་རྒྱག་ས་གི་མདོ་གཅིག་ཆགས་བསྡད་ཡོད་རེད། དེ་ནས་ཡར་སོང་ན་འབའ་ལྟ་བུ་ཡིན་ན་ཡང་འདུས་མདོ་གཅིག་དེ་ནས་སྨར་ཁམས་ལྟ་བུ་ཡིན་ན་འདུས་མདོ། དེ་ནས་གཞན་གྱི་ང་ཚོ་བྱང་རྒྱུད་ལྟ་བུ་ཡིན་ན་ད་དེ་ནས་ཡར་དཀར་མཛེས་ཀྱི་ཕྱོགས་ཡིན་ན་འདུས་མདོ། དེ་ནས་ཡར་སྡེ་དགེ་གི་ཕྱོགས་ན་འདུས་མདོ། ད་དེ་འདྲ་བཟོས་ནས་ཆགས་ཡོང་གི་འདུག་མདོ་དེ་ཚོ་མདོ་ཆེན་གྱི་མདོ་ཆུང་འདྲེན་ནས། དེ་ནས་ཚོང་དེ་ཚོ་གི་ལམ་ཁ་ཟེར་ཡ་དེ་དངོས་གནས་དྲང་ས་ཁོ་ང་ཚོ་ཡིན་ན་ཉི་མ་ཕྱེད་ཀ། ཉི་མ་རེ་རེ། ཉི་མ་གཉིས་རེ་གསུམ་རེ་འགྲོ་ས་ལ་ཚོང་ར་ཆེན་པོ་ཡོད་པ། དེ་ནས་ཡང་ཉི་མ་གཉིས་གསུམ་མ་གཏོགས་ཀྱི་ཁ་ཐག་ཆོད་མི་དགོས་ཀྱི་ས་ལ་འདི་ཅིག་ཚོང་ལམ་ཆེན་པོ་དེ་ཚོ་ཡར་གཅིག་རྗེས་གཉིས་མཐུད་བྱས་ནས་ཕྲེང་བ་ལྟར་དུ་ཡར་བརྒྱུས་ནས་བསྡད་ཡོད་པ་ཅིག་རེད། དེ་འདྲའི་གི་དངོས་གནས་བཤད་སོང་ན་འཇིག་རྟེན་འདིའི་ཐོག་ལ་མིའི་རིགས་ལོ་རྒྱུས་ཐོག་ལ་དེ་འདྲའི་གི་ཚོང་ལམ་དེ་ཧ་ལས་དགོས་པ་ཅིག་རེད་བསམ་ནས། ང་ཚོས་ཅིག་ཡ་མཚན་སྐྱེ་དགོས་ཡ་ཞིག་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ན་འདི་འདྲའི་གི་ཇ་རྟ་ཚོང་ལམ་དེ་ཡང་ཧ་ལས་དགོས་པ་རེད་ཟེར་ཡ་གི་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་ཙང་ན་ད་ཅིག་ཇ་རྟ་ཚོང་ལམ་གྱི་གཙོ་རྒྱུག་གི་ལམ་དེ་དར་རྩེ་མདོ་ནས་དེ་ནས་ལྷ་ལྡན་གྱི་བར་དུ་ཆགས་པ་ཅིག་རེད། ད་དར་རྩེ་མདོ་ནས་ཁོ་རང་ལ་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ཡོན་ཏན་ག་རེ་ཡོད་ཟེར་ན། ཁོ་ཇ་ཡོང་ས་གི་ཇ། དཔེར་ན་ང་ཚོ་ཇ་གཙོ་བོ་འདོན་པའི་གི་ཚོང་ལས་ཀྱི་རྣམ་པ་གི་ཐོག་ལ་ད་ཅི་རེད་ཟེར་ན། ཇ་དང་ཁ་ཐག་ཉེ་བ། ཇ་གི་ལུང་པ་དེ་ཚོ་དེ་ནས་གཡག་རྔན་དང་དེའི་ཀ་ར་ཀོ་ཇུ་གི་རྫོང་ཁག་དེ་ཚོ་བརྒྱུད་བྱས་ནས་ཡར་འཁྱེར་འོང་ན་ཁོ་ལམ་ཁ་ཐག་ཉེ་པོ་ཡིན་པ། སྟབས་བདེ་པོ་ཡོད་པ། ལོ་བརྒྱ་ཕྲག་མང་པོ་གི་ནང་ལ་ཚོང་པ་ཕན་ཚུན་ཅིག་འབྲེལ་བ་དམ་པོ་ཡོད་པ། དཔེར་ན་ད་ང་ཚོ་ཡིན་ན་དར་རྩེ་མདོ་ལ་ལྟ་བུ་ནས་བྱས་ན་ད་ཅིག་ཇ་ལས་མཁན་གྱི་ཨ་ཅག་ཁ་པ་དེ་ཚོ་མང་པོ་ཡོད་རེད་བ། ད་ཨ་ཅག་ཁ་པ་གི་དེ་ཚོ་གི་ཅིག་ང་ཚོ་ཡིན་ན་ཁོང་རྣམ་པ་གི་ཚོང་གི་འགྲོ་སྟངས་དེ་ཧ་ལས་དགོས་པ་ཞིག་རེད། དེ་ང་ཚོ་བཤད་ན་ཡང་ཅིག་ཟུར་དུ་ང་ཚོ་ལེ་ཚན་བཀོད་ནས་བཤད་དགོས་པ་ཞིག་རེད། ཡིན་ན་ཡང་ད་ཁོང་རྣམ་པ་གི་ང་ཚོ་བསྡུས་བསྡུས་ཅིག་ཁོང་རྣམ་པ་གི་དཔེར་ན་ད་ཅིག་ཚོང་གི་འབྲེལ་བ་བྱས་ཟེར་ན་བོད་ཀྱི་ནང་ཡོང་མཁན་གྱི་ཨ་འདྲ་ཅིག་ཚོང་པ་མང་པོ་ཅིག་ཁོང་རྣམ་པ་གི་ཕེབས་བསུ་བྱེད་ཡ་དང་། ཨ་ནི་རྒྱ་ནག་ནས་ཡོང་མཁན་གྱི་ཇ་གི་ཚོང་པ་དང་དེ་འདྲ་མང་པོ་ཅིག་ཁོང་རྣམ་པ་གི་དེ་གཉིས་བར་གྱི་ཅིག་ང་ཚོས་ན་ཅིག་འབྲེལ་ཐག་བཟོ་མཁན་བཟོ་ནས་ཅིག་ད་ཅིག་དཔེར་ན་འབྲེལ་ལམ་སྐྱོང་མཁན་བཟོ་ནས་ཅིག་དེ་ཡིན་ཙང་ན་ཁོང་རྣམ་པ་གི་ཡང་ཅིག་ཇ་གི་ལས་ཁུངས་དང་ཇ་བསྡུ་བྱེད་ཀྱི་རིགས་རྣམ་པ་སྣ་ཚོགས་ཀྱི་ཨ་འདྲ་ཅིག་སོ་སོ་གི་ཅིག་ཇ་གི་བཟོ་གྲྭ། ཡང་ན་ཇ་ཡི་གི་ཚོང་གཉེར་བྱེད་ས་གི་ཨ་འདྲ་ལས་ཁུངས་དེ་ཚོ་ཅིག་གཡག་རྔན་དང་གཙོ་བོ་བྱས་པའི་གི་ས་ཆ་རྫོང་ཁག་མང་པོ་གི་ནང་ལ་ཡོད་པ་དེ་འདྲ་ཅིག་རེད་བ། ད་ང་ཚོ་དར་རྩེ་མདོ་ཁོ་ན་ཙམ་ཅིག་མ་ཡིན་པ། ཡང་ཡར་ཅིག་ཚོང་པ་ཆེན་པོ་དེ་ཚོ་གི་ལུང་པ་གཞན་དག་གི་ནང་ལ་ཡང་དེ་དང་ནང་བཞིན་གི་ཅིག་ཚོང་ལས་གཉེར་ཡ་གི་ལས་ཁུངས་དང་ཚོང་ཁང་ལ་སོགས་པ་ཡོད་ཡ། དེ་འདྲ་གི་བདག་གཉེར་བྱེད་ཡ་གི་དེ་འདྲ་ཡོད་པ་ཡིན་ན་ཁོ་རང་གི་སྒྲིག་གཞི་དེ་དཔེ་དོ་དམ་པོ། ང་ཚོས་ན་ཅིག་ཡ་མཚན་བྱེད་དགོས་པ། ང་ཚོས་ན་ལྕགས་གི་སྐུད་པ་ནང་བཞིན་ཁོ་རང་ཅིག་ལྕགས་ཀྱི་ཐག་པ་ནང་བཞིན་ཁོ་རང་གཅིག་ལ་གཅིག་མཐུད་གཅིག་ལ་གཅིག་མཐུད་ནས་ཕར་འབྲེལ་བསྡད་པ་ཡིན་པ། ཁོ་རྡོག་རྡོག་གཅིག་ཁོ་རང་ང་ཚོ་ཁེར་མ་གཅིག་གི་ཨ་འདྲ་ཚོང་རྒྱག་རྣམ་པ་ཡིན་མ་ཡིན་པ། ཁོ་རང་ཅིག་ལྕགས་ཐག་སྦྲེལ་བ་རྣམ་པ་གི་གཅིག་ལ་གཅིག་མཐུད་བྱས་ནས་ཚོང་ལམ་དེ་ཡོད་པ་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ན་ང་ཚོས་ན་ཅིག་ཇ་རྟ་ཚོང་ལམ་གི་གཙོ་བོ་གི་གཞི་བྱེད་ཡ་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ན་འདི་གཙོ་ལམ་གི་ང་ཚོས་ན་འདི་ལམ་ཁ་དེ་དེ་ནས་ལྷ་ལྡན་དང་དར་རྩེ་མདོ། དར་རྩེ་མདོ་གཡག་རྔ། གཡག་རྔ་ནས་ཕར་ཁྲི་འདུ། འདི་གི་ལུང་པ་དེ་ང་ཚོས་ནས་བརྒྱུད་དེ་ངེད་ཀྱི་ལམ་ཁ་དེ་ལ་ང་ཚོས་ནས་ཇ་རྟ་ཚོང་ལམ་ནང་གི་འདི་གཙོ་བོ་གི་ང་ཚོ་གཙོ་ལམ་ལྟ་བུ་ནས་ཅིག་རེད། ཀྲུང་ཧྭ་མི་རིགས་ཀྱི་ལོ་རྒྱུས་དང་དཔལ་འབྱོར། སྤྱི་ཚོགས། རིག་གནས་སོགས་ལ་རྒྱུས་མངའ་ལེན་དགོས་ན། ལོ་རྒྱུས་ཐོག་གི་ཚོང་ལམ་ལ་ཞིབ་འཇུག་བྱ་རྒྱུ་ནི་ཧ་ཅང་གལ་ཆེ་བ་སྟེ། རྒྱལ་ཁབ་དང་མི་རིགས་ཕན་ཚུན་བར་འབྲེལ་བ་འཛུགས་པ་ལ་ཚོང་ལམ་ནི་མེད་དུ་མི་རུང་བ་ཞིག་དང་། ཚོང་པ་ནི་དེ་བས་ཀྱང་གལ་འགངས་ཆེ། དེ་ཡང་ཇ་རྟ་ཚོང་ལམ་ལ་ཆ་མཚོན་ན། གཙོ་ལམ་གཉིས་ཡོད་པ་ལས་གཙོ་ལམ་གཅིག་ནི་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་དང་གཡག་རྔ་གྲོང་ཁྱེར། དར་རྩེ་མདོ། ཆབ་མདོ་སོགས་བརྒྱུད་དེ་ལྷ་ས་ལ་འགྲོ་བའི་ལམ་ཐིག་དེ་ཡིན། འོ་ན་རྒྱ་ཐང་དེ་ཇ་རྟ་ཚོང་ལམ་གྱི་འདུས་མདོ་ཆེན་པོ་ཞིག་ཏུ་བྱེད་པའི་ལམ་ཐིག་གཙོ་བོ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་དེ་ཡིན་ཙང་ན། ཚོང་ལམ་དེ་ལས་གཙོས་པའི་གི་ང་ཚོ་ད་ཚོང་ལམ་དེ་ལས་གཙོས་པའི་གི་ལམ་ཁ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ཡིན་ན་དཔེར་ན། འཇང་གི་ས་ནས་ཡར། ང་ཚོ་ནི་བོད་ཀྱི་སྔ་རབས་ཀྱི་ལོ་རྒྱུས་ཀྱི་ནང་ལ། བོད་ཀྱི་ཇ་མང་པོ་གཏོང་གི་ཡོད་རེད། ད་ཇ་འདྲ་མིན་སྣ་ཚོགས་གཏོང་གི། ད་བོད་ཀྱི་ཇ་གཏོང་ཡ་དེ་ལ་ད་བཤད་པ་ཧ་ལས་པ་རེད། ཡ་མཚན་སྐྱེ་དགོས་ཡ་བཤད་པ་ཡོད་རེད། ང་ཚོ་དེ་བཤད་པ་དེ་ནི་ལེ་ཚན་ཟུར་དུ་ང་ཚོ་གི་ནང་ལ་རྒྱས་པ་བཤད་ཆོག་པ་དེ་འདྲ་ཅིག་རེད། ད་ང་ཚོ་གི་བོད་ཀྱི་ཇ་གི་གཏོང་སའི་གི་ནང་ལ་རང་སོ་སོ་གི་ལུང་པ། བོད་ཀྱི་རང་གི་ལུང་པ་གི་ནང་ལ་ཡང་ཇ་རྒོད་ཀྱི་རིགས་འདྲ་མིན་སྣ་ཚོགས་ཡོད་རེད། ད་དེ་ཚོ་ཇ་རྒོད་ཀྱི་རིགས་དུ་གཏོང་བ་མ་ཚད། དེ་ནི་གཡག་རྔ་ནས་བྱས་པའི་གི་དེ་ནི་ཇ་ནག་པོ་གི། ཇ་ནག་འུག་ཟེར་ཡ་དེ་གི་ལོ་མ་ཆེན་པོ་གི་ཇ་གི་རིགས་དེ་གཙོ་འདོན་བྱས་ནས་ང་ཚོ་དེ་གཏོང་དགོས་རེད་བ། དེ་ཇ་དེ་ཡར་དྲང་དགོས་རེད། ད་དེ་མ་ཚད་པ་ཅིག་གི་ད་ལྷོ་རོང་ལ་ཐག་ཉེ་བ་གི་འཇང་གི་ཕྱོགས་གི་ཇ་དེ་ལ་ང་ཚོ་ནི་འཇང་ཇ་ཟེར་བ་རེད། ད་སྤྱིར་བཏང་ང་ཚོ་འདི་གཡག་རྔ་གི་འདི་གི་རི་རྒྱུད་དེ་ཚོ་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་འདབས་དེ་ལ་རེད་དེ་རེད་བ། ད་དེ་ཡིན་ཙང་ན་ཁོ་རི་རྒྱུད་ཀྱི་འདབས་དེ་ཚོ་ཕར་ལྷོ་རོང་ལ་ཕར་འདྲེས་བསྡད་པ་ཅིག་རེད། ཁོ་རང་ཕར་འབྲེལ་བ་མེད་པ་ཅིག་མ་རེད། ད་དེ་ཕར་འདི་གི་ལྷོ་ནས་ཕར་བརྒྱུད་སོང་ན་འཇང་གི་ས་ལ་སླེབས་འགྲོ་གི་རེད་བ། ད་འཇང་གི་ས་ལ་ཡིན་ན་ང་ཚོ་ཡིན་ན་ཡང་ཇ་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། ཇ་གི་རིགས་རྣམ་པ་སྣ་ཚོགས་ཡོད་རེད། ད་དེའི་ནང་གི་གཙོ་འདོན་གྱི་ང་ཚོ་གཙོ་བོ་གི་ཇ་དེ་ང་ཚོ་བོད་ཀྱི་ཡང་ལོ་རྒྱུས་ཐོག་ལ་དགའ་པོ་བྱེད་ཡ་གི་ཇ་དེ་འཇང་ཇ་ཟེར་ཡ་དེ་རེད། ད་ལྟ་ང་ཚོ་སྤོར་ཇ་ཟེར་ཡ་གི་མིང་ཞིག་བཏགས་ཡོད་རེད། ཡིན་ན་སྔ་རབས་སྐབས་སུ་ང་ཚོ་དེ་ལ་འཇང་ཇ་ཟེར་གི་འདུག་བ། འོ་དེ། དེ་ནས་འཇང་ཇ་གི་རིགས་དེ་ཡིན་ན་ཡང་ང་ཚོ་བོད་ཀྱི་དགའ་པོ་བྱས་ནས་ཡང་ཅིག་བོད་རང་ཉིད་ཀྱི་འཇང་ཇ་བཏུང་བ་ཙམ་མ་ཟད། བོད་རང་ཉིད་ཀྱི་ཇ་དེ་མི་རིགས་གཞན་པ་ལ་ཡང་ཚོང་རྒྱག་ཡོད་རེད། ད་ང་ཚོ་དེའི་རྣམ་པ་དེ་ཤེས་ཡ་གལ་ཆེན་པོ་ཅིག་རེད། ང་ཚོ་བོད་ཀྱི་ཇ་ཚོང་ཡ་རྒྱག་དེ་བོད་རང་ཉིད་ཀྱིས་འཐུང་བ་ཙམ་མ་རེད། བོད་རང་ཉིད་ཀྱིས་ཡང་ཇ་དེ་ཁྱེར་ནས་མི་རིགས་གཞན་དག་ལ་ཕར་ཚོང་རྒྱག་དགོས་རེད། དེ་ངེས་དེ་གི་རྣམ་པ་དེ་ངེས་པར་དུ་ཧ་གོ་དགོས་རེད། རང་ཉིད་ཀྱིས་བཏུང་བ་མ་ཚད་གཞན་དག་ལ་ཕར་བཙོང་དགོས་རེད། དཔེར་ན། སྤྱིར་བཏང་ང་ཚོ་གི་བོད་རང་ཉིད་ཀྱི་ས་ནས་བརྒྱུད་ནས་དེ་འདྲའི་གི་ཚོང་རྒྱག་བསྡད་མཁན་གྱི་ཚོང་རྫས་ཀྱི་རིགས་ལ་རྣམ་པ་སྣ་ཚོགས་ཡོད་རེད། ང་ཚོ་ཧ་ལས་དགོས་པ་གི་བསམ་བློ་ཞིབ་ཕྲ་སུ་འགྲོ་དགོས་པ་གི་རྣམ་པ་མང་པོ་ཅིག་ཡོད་བསྡད་པ་རེད་ད། ད་དེ་གི་ནང་ལ་དཔེར་ན་འཇང་ཇ་ལྟ་བུ་ཡིན་ན། ད་ལོ་སྟོང་ཕྲག་ཡར་སྔོན་ནས་ང་ཚོ་གི་དགའ་བོ་བྱེད་ཀྱི་ཡོད་རེད། ད་དེ་འཇང་ཇ་ཟེར་ཡ་དེ། དེ་ནས་འཇང་ཇ་དེ་ལ་ཁོ་རང་ཅིག་ཁྲ་ཤིག་གི་རིགས་རྣམ་པ་སྣ་ཚོགས་མང་པོ་ཡོད་རེད། དཔེར་ན་དེ་གི་རྣམ་པ་གཙོ་བོ་དེ་ལ་ང་ཚོ་ན་བྱང་ལྗང་གི་རིགས་དང་བྱ་རྒོད་ཀྱི་རྣམ་པ་གཉིས་ཡོད་རེད་བ། ད་སྤྱིར་བཏང་དུ་རྣམ་པ་གི་ཐོག་ལ་ད་འཇང་ཇ་དེ་བྱ་རྒོད་ཁོ་ན་རེད། ཡིན་ན་ང་ཚོས་བཤད་སྲོལ་ཅིག་ག་འདྲ་ཡོད་རེད་ཟེར་ན། ད་ལྟ་འཇང་ཇ་གི་ལུང་པ་ནང་གི་ཇ་དེ་ལ། སྤོར་ཇ་དེ་ལ་བྱ་རྒོད་དང་། བྱ་རྒོད་མ་ཡིན་པའི་བྱ་ལྷ་བ་དེ་གཉིས་ཡོད་རེད། ད་བྱ་ལྷ་བ་དེ་ག་འདྲ་ཡོང་པ་རེད་ཟེར་ན། དེ་ང་ཚོ་འཇང་གི་ལུང་པ་ནས་ཡར་ལྷ་ལྡན་ལ་འགྲོ་ཡག་གི་ཇ་ལམ་ཅིག་ཡོད་རེད། དེ་ནས་ལ་ཡང་ང་ཚོ་ནས་རྟ་བརྒྱ་ཚོང་ལམ་ཅིག་ཡོད་རེད། དེ་གི་རྟ་བརྒྱ་ཚོང་ལམ་གི་ལ་བརྒྱུད་བྱས་ནས། ག་རེ་བྱེད་དགོས་ཟེར་ན། དེའི་རྟ་བརྒྱ་ཚོང་ལམ་ལ་བརྒྱུད་བྱས་ནས། དེ་ནས་སྤོར་ཇ་གི་ནང་གི་བྱང་ལྗང་ཟེར་ཡ་དེ་ཡོད་པ་རེད། དེ་ཡིན་ཙང་ན་ང་ཚོས་ད་ལྟ་གི་མི་མང་པོ་ཅིག་དགའ་པོ་བྱེད་བསྡད་མཁན་གི་སྤོར་ཇ་གི་ནང་གི་བྱང་ལྗང་གི་དེ་ག་ནས་ཡོང་པ་རེད་ཟེར་ན། རྟ་བརྒྱ་ཚོང་ལམ་གི་བརྒྱུད་བྱས་ནས་ཡོང་པ་རེད། དེ་ནས་རྟ་བརྒྱ་ཚོང་ལམ་བརྒྱུད་བྱས་ནས་ང་ཚོའི་གི་མིའི་རིགས་དེ་གི་ཇ་གི་ནང་ལ་དེ་ནས་འཇང་ཇ་ཟེར་ཡ་དེ་ཡོད་པ་རེད། ཇ་འཇམ་པོ་ཅན་ཅིག་ཡོད་རེད། ད་བཏུང་བའི་སྐབས་སུ་ལ་ཅིག་བྲོ་བ་ལྷག་པོ་དཔེ་ཞིམ་པོ། ང་ཚོའི་ནང་གཟུགས་པོ་ལ་འཕྲོད་བསྡད་མཁན་དེ་འདྲ་ཅིག་བྱ་རྒོད་ཀྱི་རྣམ་པ་ལས་ཁོ་འཇམ་པོ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་བྱང་ལྗང་ཟེར་ཡ་དེ་འདྲ་ཡིན་པ། ད་དེ་འདྲའི་བྱང་ལྗང་གི་རིགས་དེ་ང་ཚོའི་ནང་ཇ་དེ་ཚོ་འཇང་གི་ས་ནས་ཡར་ལྷ་ལྡན་གྱི་ཡུལ་དེ་དང་བོད་ཀྱི་ལུང་པ་དེ་ཚོ་གཞན་དག་མང་པོ་ནས་འཁྱེར་འགྲོ་བའི་སྐབས་སུ་ལ། ད་ལམ་ཁ་ནས་ལས་ཆར་པ་དང་ཆར་ཆུ་མང་པོ་བརྒལ་ནས་འགྲོ་དགོས་པ། ལུང་པ་མང་པོ་བརྒལ་ནས་དཀའ་ལས་ཞེ་པོ་རྒྱག་འགྲོ་དགོས་པ་རེད་བ། ད་དེ་གི་ཐོག་ལ་ཉི་མ་སྐབས་སྐབས་སུ་ཉི་མ་དྲོ་ཡོང་གི་རེད། སྐབས་སྐབས་སུ་ཁ་བ་གངས་བཏང་ཡོང་གི་རེད། སྐབས་སྐབས་སུ་ལ་ཅིག་ཆར་པ་ཆེན་པོ་བཏང་ཡོང་གི་རེད། ད་དེ་འདྲ་ཡོང་སྐབས་སུ་ལ་ཇ་དེ་ལ་གི་རྣམ་པ་དེ་ལ་ཨ་ནི་འགྱུར་བ་འགྲོ་བྱས་ནས་ནི་མཐོ་སྒང་གི་མཁའ་རླུང་དེ་ཚོ་འཕྲོད་པའི་སྐབས་སུ་ལ་འགྱུར་བ་འགྲོ་ནས་ཇ་དེ་ཚོ་ཁོ་རང་ང་ཚོ་ཆང་ཡིན་ན་སྙན་བཞག་འཇུག་སོགས་ནས་ཅིག་ཕར་ཇ་དེ་ཚོ་ཕབ་བཞག་འཇུག་སོགས་ནས་ཅིག་ཡོད་རེད། མར་བྱ་རྒོད་དེ་ཇ་ལྷག་པོ་ལ་ཕབ་པའི་རྣམ་པ་སོགས་ནས། ད་དེ་ཡིན་ཙང་ན་ང་ཚོའི་སར་སླེབས་པའི་སྐབས་སུ་ལ་བྱ་རྒོད་མང་པོ་ཅིག་ཇ་ཕབ་པ་གི་ཕབ་ཚར་འཇུག་གི་རྣམ་པ་ཞིག་ད་ང་ཚོ་བྱང་ལྗང་དེ་ལ་བྱེད་ཚར་བ་རེད། དེ་ཡིན་ཙང་ན་དེ་ཇ་དེ་བཏུང་བའི་སྐབས་སུ་ལ་དེ་ནི་བྲོ་བ་དེ་བྱ་རྒོད་ལས་ཅིག་ཕུན་སུམ་ཚོགས་པ། དེ་ལུས་པོ་ལ་འཕྲོད་ཆེ་བ་ཡོད་པ། དེ་ནི་ཇ་གི་མདོག་དེ་ཚོ་ཡིན་ན་དཔེ་ཧ་ལས་པ་ཡག་པོ་ཡོད་པ་དེ་འདྲ་ཅིག་ཡོད་རེད། དེ་ཡིན་ཙང་ན་ང་ཚོའི་དེ་འདྲའི་གི་རྣམ་པ་ཡོང་པ་དེ་ཡང་ཇ་རྟ་ཚོང་ལམ་གི་ཡང་གཙོ་འདོན་གི་ཇ་རྟ་ཚོང་ལམ་ང་ཚོ་འཇང་གི་ས་ནས་ཡར་བོད་ལ་འགྲོ་ཡག་གི་ཨ་ནི་ཅིག་གི་དེ་འདྲའི་གི་རྟ་བརྒྱ་ཚོང་ལམ་གི་ཐོག་ལ་ཡོང་བསྡད་པ་ཅིག་རེད། ད་དེ་འདྲའི་གི་རྟ་བརྒྱ་ཚོང་ལམ་དེ་ཡང་ང་ཚོ་ཐུན་མོང་མ་ཡིན་པའི་གི་ཁོ་རང་ཇ་རྟ་ཚོང་ལམ་དུ་བྱེད་ཡ་དེ་ལ་ནི་བཤད་སྲོལ་ད་རྒྱས་པ་དང་ཕུན་སུམ་ཚོགས་པ་ཡོད་རེད། ད་དེ་ནང་ང་ཚོས་བསྡུས་བསྡུས་བཤད་སོང་ན་ག་རེ་རེད་ཟེར་ན། འཇང་གི་ཕྱོགས་དེ་ལ་ཇ་འདེབས་བསྡད་མཁན་གྱི་མི་རིགས་དེ་མང་པོ་ཡོད་རེད། སྤྱིར་བཏང་ང་ཚོས་འཇང་ཟེར་ཡ་དེ་ཡང་གཙོ་འདོན་བྱས་ནས་བཤད་དགོས་རེད་མ་གཏོགས། མི་རིགས་གཞན་དག་མང་པོ་ཅིག་གིས་ཡང་ཇ་བཏབ་དགོས་རེད། དེ་ཚོ་ཚང་མ་གིས་ཇ་བཏབ་དགོས་རེད། དེ་ང་ཚོ་གི་སྤྱི་ཡོངས་སུ་ང་ཚོ་གི་སྤྱི་མིང་བཟོ་ནས་བཏགས་བྱས་ན་ད་འཇང་ཇ་ཟེར་ནས་བཏགས་དགོས་རེད། ཡིན་ན་འཇང་ཇ་གི་རིགས་དེ་ཇ་ཡིན་ན་ཇ་ནག་འུག་གི་ནང་འགྲོ་དགོས་རེད། ཇ་ནག་འུག་གི་རིགས་དེ་རེད། ཇ་ནག་པོ་དང་ལོ་མ་ཆེན་པོ་གི་རིགས་དེ། ཡིན་ན་ཁོ་རང་གཉིས་སྐྱེ་ས་གི་ལུང་པ་ནས་ས་ཆུ་དང་དེ་ནས་ཉི་འོད་ལ་སོགས་པ་ཕོག་ལུགས་མི་འདྲ་བའི་དབང་གིས་ ཡང་བྲོ་བ་དེ་ལ་འདྲ་གི་ཡོད་མ་རེད། ཁོ་ཇ་གི་སྡོང་པོ་དེ་ལ་ནི་ཏོག་ཙམ་ཅིག་མ་འདྲ་བ་གི་རྣམ་པ་ནི་ཅིག་རིགས་གཅིག་ཡིན་པ་ནང་ཚན་བྱེ་བྲག་གི་རྣམ་པ་ནི་ཡང་ཏོག་ཙམ་ཅིག་མ་འདྲ་བའི་དབྱེ་བ་ནི་ཆགས་བསྡད་ཡོད་པ་དེ་འདྲ་ཞིག་ད་དེ་ཡིན་ཙང་ན། ད་འཇང་གི་ཕྱོགས་ཀྱི་ཇ་དེ་འཇང་གི་ཕྱོགས་ནས་ལྷ་ལྡན་ནས་བགྲོད་པའི་ང་ཚོ་ནི་ལམ་ཁ་ལ་འགྲོ་བྱས་ནས་ཡར་འགྲོ་བའི་སྐབས་སུ་ལ། ད་དེ་ལ་ག་རེ་ཡོད་དགོས་རེད་ཟེར་ན། ང་ཚོ་ནི་བོད་དང་འཇང་གི་བར་དུ་ལ་སྔ་རབས་སྐབས་སུ་ནི་ཅིག་ང་ཚོ་ནི་ཚོང་གི་འདུས་མདོ་ཆེན་པོ་ཆགས་བསྡད་ས་ཅིག་ཡོད་རེད། ཇ་རྟ་ཚོང་ལམ་གྱི་གཙོ་ལམ་གཞན་དེ་ནི་ཡུན་ནན་ཞིང་ཆེན་གྱི་འཇང་གི་ཡུལ་ནས་འཐེན་པའི་འཇང་ཇ་འོག་ཕོར་ཇ་དེ་ས་དམ་གྲོང་ཁྱེར་ནས་རྒྱལ་ཐང་དང་རིམ་གྱིས་ཆབ་མདོ་བརྒྱུད་དེ་ལྷ་སར་འགྲོ་བའི་ལམ་ཐིག་དེ་ཡིན། བོད་ཀྱི་ཚོང་པ་རྣམས་ཀྱིས་འཇང་གི་ཇ་གཞོང་དང་ཇ་རྒོད་བོད་དུ་དྲངས་ནས་བོད་མི་རྣམས་ལ་མཁོ་འདོན་བྱས་པ་མ་ཟད། མི་རིགས་གཞན་དང་ས་ཆ་གཞན་ལའང་ཕར་འཚོང་གི་ཡོད་པས། དེ་ལ་ཡོངས་གྲགས་སུ་བོད་ཇ་ཡང་ཟེར། ཇ་དེ་དག་རྒྱ་ནག་ནས་བོད་དུ་འདྲེན་པའི་ལམ་བར་དུ་ལ་ལུང་མང་པོ་བརྒལ་ཞིང་ཉི་འོད་དང་ཆར་ཆུ་བརྒྱུད་པས་ཇ་རྒོད་ཕལ་ཆེར་ཇ་འཇམ་པོར་ཆགས་ནས་མིའི་ལུས་ལ་ཧ་ཅང་འཕྲོད་པར་གྲགས། འོ་ན་ཇ་རྟ་ཚོང་ལམ་གྱི་འདུས་མདོ་ཆེ་བ་དེ་ཚོ་ཅི་འདྲ་བྱུང་བ་རེད་ཟེར་ན། དེ་འདུས་མདོ་དེ་ག་རེ་ཟེར་ན་རྒྱལ་ཐང་ཟེར་ཡ་དེ། ད་རྒྱལ་ཐང་ཟེར་ཡ་དེ་གི་སྤྱིར་བཏང་ང་ཚོ་ཡིན་ན་དེང་སང་གི་ང་ཚོ་ནི་ཡུལ་སྐོར་སྤྲོ་འཆམ་གི་རྣམ་པ་གི་ཐོག་ལ་ང་ཚོ་ནི་ཤང་ཀི་ལི་ལ་ཟེར་ནས་སྐད་ཆ་དེ་བཤད་བསྡད་ཀྱི་འདུག་བ། ད་དེ་ཡོང་ས་གི་ལུང་པ་དེ་ལ་སྔ་རབས་སྐབས་སུ་ང་ཚོ་དེ་ལ་རྒྱལ་ཐང་ཟེར་གི་རེད། ད་རྒྱལ་ཐང་ཟེར་ཡ་དེ་གི་རྣམ་པ་གི་ཐོག་ལ་ཅི་རེད་ཟེར་ན། སྔ་རབས་སྐབས་སུ་ཡིན་ན་ད་རྒྱལ་ཐང་དེ་གི་ཁོ་རང་ས་གི་ཆགས་ཚུལ་དང་རྣམ་པ་གི་ཐོག་ལ་ཡིན་ན་ང་ཚོ་ཡིན་ན་ཅིག་དམག་འཛིང་མཁན་དེ་ཚོ་ཡིན་ན་ཡང་དེ་ས་དེ་ལུང་པ་གལ་ཆེན་པོ་ཡིན་པ། ཚོང་རྒྱག་མཁན་ཡིན་ན་ཡང་ལུང་པ་དེ་ཚོ་གལ་ཆེན་པོ་ཡིན་པ། ཆོས་སྤེལ་མཁན་ཡིན་ན་ཡང་ལུང་པ་དེ་ཚོ་གལ་ཆེན་པོ་ཡིན་པ་ཆགས་བསྡད་ཡོད་རེད། ད་དེ་ཡང་ཁོ་གི་མདོ་ཆེན་པོ་ཅིག་ད་དེ་ཡིན་ཙང་ན་ཁོ་མི་རིགས་མང་པོ་ཅིག་དང་ཚོང་པ་མང་པོ་ཅིག་དེ་ན་ལ་འཛོམས་ནས་ལྷོ་རོང་གི་ཕྱོགས་ཀྱི་ལམ་ཁ་གཏོད་ཡ་དེ། ང་ཚོ་ནི་གལ་ཆེན་པོ་གི་ལམ་ཁ་ཆགས་བསྡད་ཡོད་རེད་བ། ད་དེ་ཚོང་ལམ་དེ། དེ་ཡིན་ཙང་ན་ཁོ་རྒྱལ་ཐང་གི་ལམ་ཁ་དེ་བརྒྱུད་བྱས་ནས་དེ་ནས་འབྲི་ཆུ་བརྒལ་བྱས་ནས་ཡར་ལྷ་ལྡན་དུ་འགྲོ་ཡ་གི་ང་ཚོ་ནི་གནས་དེ་ཡིན་ཙང་ན། དེ་ནས་དེའི་གི་ས་ཚུགས་དེ་ན་ལ་ད་མི་རིགས་མང་པོ་ཅིག་དེ་ན་ལ་འཛོམས་བྱས་ནས་ང་ཚོ་སྔ་རབས་སྐབས་སུ་ནས་ད་ཅིག་ཕན་ཚུན་བར་མི་རིགས་དང་མི་རིགས་བར་ལ་ཚོང་རྒྱག་ཡ་གི་དེ་འདྲའི་གི་རྣམ་པ་ཅིག་ཡོང་བསྡད་པ་རེད། དེ་ཡིན་ཙང་ན་འདིའི་གི་གཙོ་དོན་གི་ང་ཚོ་ན་འདི། དར་རྩེ་མདོ་ནས་ཡར་འགྲོ་ཡ་གཅིག་གི་ལམ་ཁ་དང་དེ་གཅིག་དེ་ནས་གཞན་པ་ང་ཚོ་ཧ་གོ་གཅིག་ང་ཚོ་ན་ད་དར་རྩེ་མདོ་ལྟ་བུ་གི་འཇང་གི་ཕྱོགས་གི་ཇ་རྟ་ཚོང་ལམ་གི་ལམ་ཁ་དེ་ལྷ་ལྡན་ནས་མར་གཏུག་ས་དེ་ཕལ་ཆེར་ས་དམ་ལ་གཏུག་ནས་ཡར་ཡོད་རེད་དྲན་གི་འདུག་ང་ཚོ་ས་དམ་ཟེར་ཡ་གི་ས་ཆ་ཞིག་ཡོད་རེད་བ། ད་ལྟ་ང་ཚོ་རྒྱ་སྐད་ཐོག་ལ་ལི་ཅང་ཟེར་གི་འདུག་བ། འོ་དེ་འདྲའི་གི་གནས་དེ་ལ་བཞག་བཞག་ན་ཡག་པོ་ཡོད་རེད་ཟེར་གི་འདུག་ཡིན་ན་ཡང་ང་ཚོ་ཡིན་ན་ས་དམ་གི་ཕྱོགས་གི་འདི་གཅིག་གི་ང་ཚོ་ཡིན་ན། ཇ་མང་པོ་ཅིག་ཡང་ལུང་པ་གཞན་དག་ནས་དེ་ལས་ཡོད་པའི་གི་ང་ཚོ་ནས་དེ་ལས་མར་འགྲོ་ས་དཔེར་ན་ཏཱ་ལི་ལ་སོགས་པ་དང་ཅིག་ད་དེ་འདྲའི་གི་ལུང་པ་མང་པོ་ཅིག་གི་ནང་ལ་ད་ཕུ་ཨར་ཟེར་གི་ནས་རྒྱ་སྐད་ནང་ཕུ་ཨར་ཟེར་གི་འདུག་ཕུ་ཨར་གི་ས་ཆ་དང་ཅིག་ད་དེ་འདྲའི་ད་ལུང་པ་མང་པོ་ཅིག་གི་ནང་ལ་ཇ་དེ་ཚོ་ཚུར་འདུས་བྱས་ནས་ཨ་ནི་ཅིག་ང་ཚོ་ཡིན་ན་ས་དམ་གི་ཐོག་ལ་ད་ས་དམ་གི་ཐོག་ལ། ང་ཚོ་བོད་དེ་གི་ས་དམ་ལ་ཚོང་མང་པོ་བརྒྱབ་བསྡད་ཡ་ཅིག་གི་ཅི་ཡོད་རེད་ཟེར་ན། ང་ཚོའི་གི་འཇང་དེ་ལ་ཡང་ཐུན་མོང་མ་ཡིན་པའི་ད་མི་རིགས་ཀྱི་བསམ་བློ་བརྗེ་རེས་དང་ཅིག་ང་ཚོ་ཡིན་ན་ཅིག་ཤེས་ཡོན་ཕན་ཚུན་ཤེས་བྱ་ཕན་ཚུན་བརྗེ་རེས་བྱེད་ཡ་གི་རྣམ་པ་གི་ཐོག་ལ་ང་ཚོ་དེ་ན་ལ་ཤུགས་རྐྱེན་ག་རེ་ཡོད་རེད་ཟེར་ན། དཔེར་ན་ད་བོད་ཇ་མང་པོ་ཅིག་འཁྱེར་ས་གཙོ་བོ་དེ་ས་དམ་ནས་འཁྱེར་ཡོད་ར། ས་དམ་ནས་འཁྱེར་བའི་སྐབས་སུ་ལ་ང་ཚོའི་ལུང་པ་ནས་འཁྱེར་ཡག་གི་ཇ་མང་པོ་ཅིག་ལ་ཇ་ལ་ཀོ་ཐུམ་ཟེར་རྒྱག་གི་རེད། ད་ཇ་དེ་ཀོ་བ་ཡར་གཏོང་དགོས་རེད། ད་ང་ཚོ་ནས་ཀོ་བ་དེ་ཚོ་སྐབས་སྐབས་ཤིག་ཀོ་བ་ལྷན་པ་ཁོ་རང་གི་ཀོ་བ་ཡར་རྡོག་རྡོག་གི་དྲིལ་ཡ། སྐབས་སྐབས་སུ་ཀོ་བ་དེ་རྒྱུན་བུ་དྲས་ནས་ཡར་ལྡང་ཡ་ལ་སོགས་པ་ད་ལྟ་ནས་ཡོད་རེད། སྐབས་སྐབས་སུ་ན་ཅིག་ང་ཚོ་ནས་ཇ་དེ་ཚོ་མཁོ་སྒྲུབ་མཁོ་སྒྲུབ་བྱེད་པའི་སྐབས་སུ་ལ་ཇ་གི་ཟུར་དེ་ཚོ་ལ་ཡང་ང་ཚོ་ནས་ཀོ་བ་གི་ལྷན་པ་ཡར་བཏུམ། དེ་ནས་ཕྱོགས་བཞི་དེ་ལ་ང་ཚོ་ནས་ཅིག་རྒྱུན་བུ་གི་ལྡང་ཡ་ལ་སོགས་པ། ད་དེ་འདྲའི་གི་ཇ་གི་ལྡང་ལུགས་དེ་ལ་ཡང་རིགས་འདྲ་མིན་སྣ་ཚོགས་ཡོད་རེད། ཇ་གི་ང་ཚོ་ནས་ཅིག་ཀོ་བ་གི་ཡར་གཏོང་ལུགས་དེ་ལ་ཡང་ཅིག་གཏོང་ལུགས་ང་ཚོ་ནས་དེ་ལ་ཅིག་ཚོང་པ་སོ་སོ་དང་ཅིག་ཚོང་བདག་སོ་སོ་གི་ཡང་སྦྱིན་བདག་སོ་སོ་གི་ཅིག་མི་འདྲ་བ་གི་འོ་དེ་འདྲ་ཅིག་གི་ལུགས་སྲོལ་ཡོད་རེད། ད་དེ་ང་ཚོ་ཡང་ལེ་ཚན་ཟུར་བཤད་ཡ་ཅིག་མ་གཏོགས་གནས་སྐབས་འདི་ནས་བཤད་མ་ཐུབ་པ་ཅིག་རེད། ད་དེ་ཡིན་པའི་རྒྱུ་མཚན་ཅིག་གིས་ང་ཚོ་ནི་ཇ་མང་པོ་ཅིག་ས་དམ་གི་དེ་ལུང་པ་དེ་ན་ཡོང་བའི་རྒྱུ་མཚན་ཅིག་གིས་ང་ཚོ་ག་རེ་ཡོང་སོང་ན། ས་དམ་གི་ལུང་པ་དེ་ནང་ལ་ཀོ་བ་གི་ང་ཚོ་ནི་ཚེམ་བུ་རྒྱག་ཡ་དང་ཀོ་བ་གི་ལས་ཀ་བྱེད་ཡ་གི་ལས་ཀ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་ཡོད་རེད། དེ་འདྲའི་གི་ཤུགས་ཆེན་པོ་གི་ཀོ་བ་ཚང་མ་དེ་གི་ག་རེ་བྱས་ཡོད་སོང་ན། བོད་ལ་འགྲོ་ཡ་གི་ཨ་ནི་ཚོང་གཙོ་བོ་ཇ་དེ་ཚོ། ད་ཅིག་བོད་ཀྱི་ཚོང་པ་དེ་ཚོ་ལ་ཞབས་ཞུ་བྱེད་དགོས་རེད། ད་དེ་ཚོ་གི་དེ་ཚོ་ལ་ཚོང་རྒྱག་ཕན་ཚུན་འབྲེལ་བ་བྱས་ནས། དེ་ནས་དེའི་ས་ཆ་གི་ཀོ་བ་གི་བཟོ་བྱེད་ཀྱི་ལས་ཀ་དེ་ཚོ་ཡིན་ན་ཅིག་ལག་རྩལ་དེ་ཚོ་ཡིན་ན་ཕུན་སུམ་ཚོགས་པ་འགྲོ་ཡ་ལ་སོགས་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་བཞིན་དུ་གི་ཨ་ནི་ང་ཚོའི་གི་ད་ཅིག་རིན་པོ་ཆེ་གི་རིགས། དཔེར་ན་ང་ཚོ་ནི་དངུལ་གྱི་བཟོ་རྩལ་ལ་སོགས་པ་རྡུང་ཡ་ལ་སོགས་པ། ད་ཚོང་པ་དེ་ཚོ་གི་དངུལ་གྱི་ཅ་ལག་མང་པོ་རྡུང་དགོས་ར། ཇ་རྟ་ཚོང་ལམ་གྱི་ནང་ལ་འཁྱེར་ནས་འགྲོ་དགོས། ད་དེ་ཚོ་མང་ཆེ་བ་ཅིག་ཡང་ང་ཚོ་ཡིན་ན་ ཅིག་ང་ཚོ་ནི་གཉའ་དཀར་པོ་གི་ས་ཆ་ཟེར་ཡ་དེ། ད་ང་ཚོ་ནི་ད་ལྟ་白族ཟེར་གི་འདུག་དེ་འདྲའི་གི་ས་ཆ་དེ་ལ་ཡང་འགྲོ་བྱས་ནས་ང་ཚོ་གི་དངུལ་གཏོང་བྱས། དེ་ཚོ་ལ་དངུལ་གི་རིགས་འདྲ་མིན་སྣ་ཚོགས་དེ་འདྲ། དེ་འདྲའི་གི་ལས་ཀ་བྱེད་ཡ་ལ་སོགས་པ་ད་དེ་འདྲ་ཡོད་རེད། དེ་ཡིན་ཙང་ན་སྔ་རབས་སྐབས་སུ་ནི་མི་རིགས་དང་མི་རིགས་བར་ལ་ཕན་ཚུན་གཅིག་བྱས་ནས་དེ་འདྲ་གི་འབྲེལ་བ་བྱེད་རྒྱུ། གཅིག་ནས་གཅིག་ལ་སློབ་སྦྱོང་བྱེད་རྒྱུ། གཅིག་ནས་གཅིག་ལ་བསམ་བློ་བརྗེ་རེས་བྱེད་ཡ་ལ་སོགས་པ། ད་དེ་འདྲའི་བྱེད་ས་གི་གཙོ་བོ་དེ་ཚོང་ལམ་དེ་ཚོ་གི་ནང་ལ་མ་གཏོགས་གཞན་ས་ཡོང་གི་ཡོད་གི་མ་རེད། གཞུང་ཡིན་ན་སྲིད་གཞུང་ཡིན་ན་ཕན་ཚུན་ང་ཚོ་ཇ་ཡིན་ན་ཚྭ་ཡིན་ན་ཁོ་ར་ག་རེ་ཡིན་ན་ཚོང་རྒྱག་བསྡད་མཁན་གི་ཁྲལ་བསྡུ་མཁན་དེ་ཚོ་ཡིན་ན་ཡང་ལམ་ཁ་དེ་ཚོ་ལ་གི་མདོ་དེ་ཚོ་གི་གནས་དེ་ཚོ་བཟུང་བྱས་ནས་ཁོ་ཁྲལ་བསྡུ་གི་ཡོད་རེད། ཁྲལ་དེ་ཚོ་གཞུང་གི་ཡར་སྲིད་གཞུང་གི་ཁྲལ་བསྡུ་ཡ་ལ་སོགས་པ་ལས་ཀ་དེ་འདྲ་བྱེད་དགོས། དེ་ནས་ཅིག་ང་ཚོ་ཡིན་ན་ཚོང་ལམ་གི་ཐོག་ལ་ཁྲིམས་མང་པོ་ཡོད་རེད་བ། ང་ཚོ་ཁྲིམས་བཅད་ཡ་ལ་སོགས་པ། ཚོང་ལམ་གི་ཐོག་ལ་ཅིག་ང་ཚོ་ཡིན་ན་སྔ་རབས་སྐབས་སུ་ཚོང་ལམ་ལ་ཁོ་རང་ལ་སྒྲིག་ལུགས་ཅིག་ཡོད་རེད། འགྲོ་ལུགས་ཅིག་དེ་འགྲོ་ལུགས་དེ་ཅི་རེད་ཟེར་ན། དཔེར་ན་ཚོང་ངན་རྒྱག་ཆོག་གི་ཡོད་མ་རེད། ལྐོག་ཚོང་ང་ཚོ་ཡིན་ན་སྲིད་གཞུང་གི་ཅིག་མི་ཆོག་ཅིག་གི་ཚོང་དེ་ཚོ་ནི་ཇ་ལམ་དེ་ཚོ་བརྒྱུད་ནས་ཚོང་རྒྱག་ན་ཁོ་ཁྲིམས་དང་འགལ་འགྲོ་གི་རེད། དེ་ཡིན་ཙང་ན་ཁོ་སྲིད་གཞུང་གིས་ང་ཚོ་ལ་ཅིག་ཐག་གཅོད་བྱེད་ཡ་ལ་སོགས་པ་དེ་འདྲའི་གི་རྣམ་པ་ཡང་མང་པོ་ཡོད་རེད། དེ་ཡིན་པའི་རྒྱུ་མཚན་གཅིག་གིས་ཇ་རྟ་ཚོང་ལམ་གི་ཐོག་ལ་ལོ་རྒྱུས་ཀྱི་ཐོག་ལ་ང་ཚོས་ནི་ཟུར་དུ་ཅིག་ཇ་དང་རྟ་ལ་སོགས་པ་དེ་ནི་རིན་པོ་ཆེ་གི་རིགས་གཞན་དག་ལ་སོགས་པ་དེ་ཁྲལ་ལ་ཡོད་ཅིག་ནས་ལྐོག་ཚོང་རྒྱག་མཁན་གྱི་རྣམ་པ་དེ་མང་པོ་ཞིག་བཏོན་ཡོད་པ་རེད། ད་དེ་ཡིན་ཙང་ན་ང་ཚོ་གི་འདིའི་ལྷོ་ལམ། ད་ང་ཚོ་ལྷོ་ལམ་ཟེར་དགོས་ར། ད་ལྷོ་ལམ་གི་དེ་ནས་འཇང་གི་ནས་ཡར་དེ་ནས་ལྷ་ལྡན་དུ་འགྲོ་ཡ་གི་ནས་རྟ་བརྒྱ་ཚོང་ལམ་དེ་ཡང་ང་ཚོ་གི་ཅིག་ཧ་ལས་དགོས་ཟེར་གི་ཅིག་ཐུན་མོང་མ་ཡིན་པ་གི་ཆགས་བསྡད་ཡོད་རེད། ད་དེ་ལ་དོན་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་ང་ཚོ་ཡིན་ན་ལོ་རྒྱུས་ཀྱི་ཐོག་ལ་རྒྱབ་ལྗོངས་ཤིག་བཙལ་ན་ང་ཚོས་ཨོ་ད་འདི་འཇང་གི་ས་དེ་གི་ཇ་དང་དེ་འདྲའི་གི་རིགས་དེ་ང་ཚོ་ཚོང་ལམ་གཏོད་ཡ་དེ་གལ་ཆེན་པོ་རྒྱུ་མཚན་ག་རེ་ཡོད་ཟེར་ན། ལོ་རྒྱུས་ཀྱི་རྒྱབ་ལྗོངས་ན་ཅིག་ལ་ག་རེ་ཡོད་ཟེར་ན། དཔེར་ན་ད་བོད་ཀྱི་འདུས་སྲོང་མང་པོ་རྒྱལ་བའི་སྐབས་སུ་ལ། ད་ང་ཚོ་འཇང་གི་ཕྱོགས་ལ་དམག་དྲངས་རེད་ཟེར་ནས་སྐད་ཆ་བཤད་ཡ་ཞིག་ཡོད་རེད་བ། ད་དེའི་ཞོར་ལ་ང་ཚོ་ཡིན་ན་གོ་དགོས་ཡ་ག་རེ་ཟེར་ན། དཔེར་ན་ང་ཚོ་འབྲི་ཆུ་གི་ཆུ་ཆེན་པོ་དེ་ཚོ་སྒང་ལ་ལྕགས་ཀྱི་ཟམ་པ་བཙུགས་པ་རེད་ཟེར་ནས་དེ་འདྲའི་གི་རྣམ་པ་ཞིག་ཡོད། ད་དེ་གི་ནང་དོན་དངོས་གནས་དེ་བཙལ་དགོས་ཀྱི་གལ་ཆེན་པོ་རེད། དངོས་གནས་ཡིན་ན་ལྕགས་ཀྱི་ཟམ་པ་བཙུགས་ཡ་དེ་ང་ཚོ་ཡིན་ན་ཁ་ཤས་ཁ་ཤས་ཀྱི་བསམ་ཚུལ་ན་ཨོ་ཁོ་དམག་འགྲོ་སའི་གི་ལམ་ཁ་ཞིག་རེད་ཟེར་གི་རེད། ད་ཡིན་ན་དངོས་གནས་བཤད་ན་དེ་ཚོང་ལམ་ཞིག་རེད། ཇ་རྟ་ཚོང་ལམ་ནང་ལ་མེད་དུ་མི་རུང་བ་ཞིག་རེད། དཔེར་ན་ད་ང་ཚོ་ལམ་ཁ་ཚོང་ལམ་གི་ནང་ལ་ཡར་གཙོ་བོ་ཆེར་སོང་ལམ་ཁ་བདེ་པོ་དགོས་རེད་བ། ཆུ་ཆེན་པོ་དེ་ཚོ་རབ་ཆེན་པོ་དེ་བཅད་དགོས་ན། ཡང་ན་དཔེར་ན་ང་ཚོས་དར་རྩེ་མདོ་ནས་ཡར་ལྷ་ལྡན་དུ་འགྲོ་བའི་སྐབས་སུ་ལ། སྔ་རབས་སྐབས་སུ་ཉག་ཆུ་བརྒལ་བའི་སྐབས་སུ་ལ་ཉག་ཆུ་དེ་ཚོ་གྲུ་ཆེན་པོ་དེ་ཚོ་བཏང་ནས་འགྲོ་དགོས་པ་དེ་ཁོ་དཀའ་ལས་པ། དེའི་སྐབས་སུ་ལྕགས་ཟམ་ཅིག་ཡོད་ན་ཁོ་སྟབས་བདེ་པོ་ཡོད་ར། ཡིན་ན་ང་ཚོས་དེའི་སྐབས་སུ་ཡང་གནས་ཚུལ་མང་པོ་ཞིག་དབང་གིས་ང་ཚོ་གྲུ་དེ་ཚོ་ལ་བསྡད་ནས་གྲུ་ཁ་དེ་ཚོ་ལ་དེ་ནང་ལ་ང་ཚོ་ནས་གཡག་དེ་ཚོ་ཚང་མ་ཡང་གྲུ་ལ་བཀོད་ནས་འགྲོ་དགོས་ཡ་དེ་འདྲའི་གནས་ཚུལ་བྱུང་བ་རེད་བ། ཡིན་ན་འབྲི་ཆུ་ཡང་དེ་འདྲའི་གི་ཆུ་ཆེན་པོ་དེ་ང་ཚོ་ཡིན་ན་བཅད་ཡ་དེ་ཚོ་ལ། གཙོ་བོ་ག་རེ་རེད་ཟེར་ན་ལྕགས་ཟམ་དེ་ཚོ་ཡོད་ན་དེ་འདྲའི་གི་ཐོག་ནས་ཚོང་ལམ་སྟབས་བདེ་པོ་ཡོད་རེད། སྤྱིར་བཏང་དངོས་གནས་བཤད་སོང་ན་དེ་གི་རྣམ་པ་དེ་ཚོང་ལམ་བཏོད་པ་རེད། ཚོང་ལམ་རེད། ད་དེ་ཚོ་ཚོང་རྒྱག་ཡ་གི་ལམ་ཁ་ཕན་ཚུན་གཅིག་ང་ཚོ་ཡིན་ན་ད་ཅིག་ལམ་ཁ་བཏོད་པ། ད་དེ་ཡིན་ཙང་ན་ང་ཚོ་ཡིན་ན་ལམ་ཁ་གཙོ་བོ་གི་རྣམ་པ་ལྟ་བུ་གཉིས་ནས་ཅིག་ད་དེ་སུ་ལ་ཡང་ད་རུང་ལམ་ཁ་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་འདི་གི་སྔ་རབས་ཀྱི་ལོ་རྒྱུས་ནང་ལ་松州ཟེར་གི་རེད། ད་ལྟ་松潘ཟེར་གི་འདུག་བ། དེ་གི་ཟུང་ཆུ་གི་ཕྱོགས་དེ་ནས་ཡར་འདི་ང་ཚོ་ནི་ཇ་ཁྱེར་ནས་འགྲོ་ཡག་གི་ལམ་ཁ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སྤྱིར་བཏང་གི་松州དེ་སྤྱིར་བཏང་གི་ལོ་རྒྱུས་ཀྱི་ཐོག་ལ་ནི་ས་ཚུགས་གལ་ཆེན་པོ་རེད། ཧ་ལས་པ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་གཙོ་བོ་གཅིག་ཡང་ཚོང་ལམ་གྱི་གནས་ཅིག་ལ་ཁེལ་བསྡད་པའི་གི་རྒྱུ་མཚན་གཅིག་ཏག་ཏག་རེད་ཡོད་རེད། སྤྱིར་བཏང་ང་ཚོ་ཚོང་ལམ་ཟེར་ཡ་དེ་ལ་དཔེར་ན་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ཁོ་རང་གི་སྤྱི་ཚོགས་ཀྱི་འགྲོས་རིམ་དང་སྤྱི་ཚོགས་ཀྱི་འཕེལ་རྒྱས། སྤྱི་ཚོགས་བརྟན་ང་ཚོ་ནི་བརྟན་དུ་ཚུགས་ཐུབ་མིན་གྱི་གནས་ཚུལ་མང་པོ་ཅིག་ང་ཚོས་ཧ་གོ་རྒྱུ་མཚན་མང་པོ་ཡོད་རེད། དེ་ནང་གི་རྒྱུ་མཚན་གཙོ་བོ་གཅིག་ཚོང་ལམ་བདེ་མི་བདེ་དེ་ལ་རག་ལས་ཡོད་རེད། ད་ང་ཚོ་ཚོང་ལམ་བདེ་ཡ་བདེ། ལམ་ཁ་ནང་ལ་བྱ་བ་ལམ་འགྲོ་ཡོང་བ་ཞིག་ཚོང་ལམ་ཚོང་རྒྱག་མཁན་ཡིན་ན་ཚོང་ལམ་དར་བ་ཤོག་ཟེར་གྱི་ང་ཚོ་དེ་འདྲའི་ཟེར་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཚོང་ལམ་དེ་དར་སོང་ན་དེ་ནས་དེ་ལས་འཕྲོས་པའི་གི་ཨ་ནི་ཅིག་ང་ཚོ་ན་ཅིག་དཔལ་ཡོན་གྱི་རིགས་འདྲ་མིན་སྣ་ཚོགས་དེ་དེ་ནས་ཡོང་ཐུབ་ཡོད་རེད། ད་དེ་ཚོང་ལམ་ཁོ་རང་ལ་བརྒྱུད་བྱས་ནས་ཡོང་ཐུབ་ཡོད་རེད། ད་ལྟ་སེམས་ཀྱི་ཉི་ཟླ་ཟེར་བའི་རྒྱལ་ཐང་ནི་གནའ་སྔ་མོ་ནས་དམག་དོན་དང་ཚོང་དོན་སོགས་གང་ཅིའི་ཐད་ནས་ཧ་ཅང་གལ་ཆེ་བའི་ས་ཆ་ཞིག་ཡིན་པས། འཇང་ཇ་བོད་དུ་འདྲེན་པའི་འདུས་མདོ་གལ་ཆེན་ཞིག་ཆགས་ཡོད། ཇ་རྟ་ཚོང་ལམ་གྱི་འདུས་མདོ་དང་ལམ་ཐིག་དེ་དག་བར་ཆད་མེད་པར་ལོ་སྟོང་ཕྲག་གནས་ཐུབ་པ་ནི། ཚོང་པ་དང་ལག་གཏོང་རྣམས་ཀྱི་དཀའ་སྤྱད་སྙིང་རུས་ལ་བརྟེན་པ་མ་ཟད། ལོ་རྒྱུས་ཀྱི་ཉམས་མྱོང་ལས་བྱུང་བའི་ཚོང་པའི་ཡ་རབས་ཀྱི་སྤྱོད་བཟང་དང་གསེར་གྱི་གཉའ་ཤིང་ལྟ་བུའི་སྒྲིག་ཁྲིམས་ལ་དགོངས་སྦྲགས་ལས་ཡོད་པ་རེད། གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ངས་ཚང་མ་ལ་ཞུ་ཡག་ནི་བོད་གངས་ཅན་ལྗོངས་ནས་ཡོངས་སུ་གྲགས་པའི་གི་ཁམས་པའི་གི་གཞས་ཀྱི་སྐོར་སུ་ཞུ་ཡག་ཡིན། དེ་ནི་ང་ཚོ་གཞས་ཀྱི་ཚིག་རྩ་ནང་ལ། པི་ཝང་གཞས་ཀྱི་རྒྱལ་པོ། ཆང་རོགས་གཞས་ཀྱི་ནོར་བུ་ཟེར་བའི་གི་ཚིག་རྩ་ཡོད་རེད། དེ་ནས་གཞས་ར་ཅིག་བཀོད་འོང་དུས།